Hello everyone. Meet my new family member. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་། Welcome back to my YouTube channel. It's K Sajan here. ཨ་ནི་ངའི་ཡུ་ཊུབ་གི་ཕེ་མི་ལི་མེམ་བར་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ང་རང་ཡང་ད་ལྟ་ཆ་ལ་ནི་བདེ་པོ་ཡིན་ར། ཉི་མ་གཉིས་སྔོན་ལ་ནི་གནམ་གཤིས་དེ་ཏིས་གྲང་མོ་རུ་སྟོན་ཟེར་ར། ཆར་པ་རྒྱག་དེ་འདྲ་བྱས་ས། ཨ་ནི་དེ་རྐྱེན་གྱིས་ནི་ཏིས་ཆམ་པ་རྒྱག་རུ་བྱས་ཟེར་ར། ཨ་ནི་ད་ལྟ་ཆ་ལ་ནི་ཆམ་པ་དེ་ག་ལ་གང་འཚམ་དྲག་སོང་ད། ཨ་ནི་ངེད་ཀྱི་མེམ་བར་ཚང་མ་བདེ་པོ་ཡིན་གྱི་རེད། ད་ལྟའི་ཆ་ལ་ང་རང་བདེ་པོ་བསྡད་མཁན་ཡིན། ཨ་ནི་ཚང་མ་ལོ་ལ་ག་རེ་ཞུ་ཡིན་ལབ་ན་ཡང་། དང་པོ་དེ་ལ་ཡང་། ཨ་ནི་ལག་པ་ཐལ་མོ་གཉིས་སྦྱར་ནས་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡིན། མི་མང་ཚོ་གིས་ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་དེ་ལ་ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཟེར། ཨ་ནི་མ་འོངས་པ་ཡང་མུ་མཐུད་ནས་ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་ལ་ཨ་ནི་རྒྱབ་སྐྱོར་དེ་གནང་གི་རེད་བསམ་གྱི་འདུག་ཡིད་ཆེས་བརྒྱ་ནས་100་ཐམ་པ་ཡོད། ཨ་ནི་མི་མང་ཚང་མ་གིས་ཨ་ནི་ངའི་ཡུ་ཊུབ་ཆེ་ནལ་ལ་ཨ་ནི་ལའིཀ་བྱས་དང་ཨ་ནི་རྒྱབ་སྐྱོར་བྱེད་འདུག་ཨ་ནི་དེ་གིས་ང་ལ་ག་རེ་བྱེད་འདུག་ལབ་ན་ཡང་ཨ་ནི་འདི་ང་སེམས་ཤུགས་འཕར་གྱི་འདུག་ར། སེམས་ཤུགས་འཕར་གྱི་འདུག་ཨ་ནི་འདི་ལ་བེས་བྱས་ནས་ཨ་ནི་ཀོན་ཊེན་ཊི་གསར་པ་དེ་འདྲ་དཔེ་མང་པོ་བཟོ་བསམ་གྱི་འདུག་ར། ཀོན་ཊེན་ཊི་ཁ་ཤས་ད་ཀོ་མེན་ཊི་ཁོ་རང་ལ་ཉེ་ཆར་རུ་ཆ་བཞག་ན་ང་ཚོ་གི་ཡ་ནུ་རཱཇ་ལ་མཉམ་དུ་བི་ཌིའོ་ཅིག་བཟོས་སོང་། དེ་བི་ཌིའོ་དེ་ནང་ལོགས་ལ་ཀོ་མེན་ཊི་དེ་900་མ་ཟིན་ཙམ་འདུག་ར། དེ་ནང་ལོགས་ལ་ཡང་ཀོན་ཊེན་ཊི་དཔེ་མང་པོ། ད་མི་མང་གིས་ཀོ་མེན་ཊི་དཔེ་ཡག་པོ་བྲིས་ཤག་ར། ཨ་ནི་ཀོན་ཊེན་ཊི་འདི་ཚོའི་ཨའི་ཌི་ཡ་དཔེ་མང་པོ་བྲིས་འདུག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ང་ཡུ་ཊུབ་དེ་བཟོས་ནས་ཨ་ནི་ཟླ་བ་གཉིས་མ་ཞིག་འགྲོ་གི་མ་རེད་ར། ཟླ་བ་གཉིས་ག་དུས་སླེབས་ལབ་ན་ཡང་ཨ་ནི་སྤྱི་ཟླ་ལྔ་པའི་གི་ཏ་རིག་11་ལ་ཟླ་བ་གཉིས་ཏག་ཏག་ཆགས་ཡོད་ར། ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་ང་ལ་མི་མང་ཚོ་གིས་ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཟེར། ད་ལྟའི་ཆ་ལ་ཨ་ནི་ང་རང་གི་སབ་སི་ཀ་རའི་བར་སྒང་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་སབ་སི་ཀ་རའི་བར་དེ་ཨ་ནི་6800་རེད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་དེ་ཨ་ནི་མི་མང་ཚོ་གིས་ཨ་ནི་མགོ་ནས་གཞུག་བར་དུ་གཟིགས་ཀྱི་ཡོད་ཀྱི་རེད། ག་ཅི་ལབ་ན་ཨ་ནི་ཝོ་ཆ་ཊའི་མིང་གི་ཀ་རའི་ཊི་རི་ཡ་དེ། ཝོ་ཆ་ཨར་གྱི་ཀ་རའི་ཊི་རི་ཡ་དེ་4000་རེད་འདུག་ར། ཨ་ནི་ཁ་སང་གི་བརྙན་ཐུང་དེ་ལ་ཨ་ནི་མི་མང་ཚང་མ་གིས་ཨ་ནི་ང་ལ་རྒྱབ་སྐྱོར་ཡག་པོ་གནང་ཙང་ཨ་ནི་ངའི་ཆེ་ནལ་དེ་ཨ་ནི་མོ་ནི་ཊའི་ཛི་ཆགས་སོང་ར། ཨ་ནི་ད་ད་ལྟ་ང་ལ་ཡུ་ཊུབ་ཀྱི་བརྒྱུད་ནས་ཨ་ནི་ད་ལྟ་པིན་འདི་རག་མ་སོང་ར། ཨ་ནི་ཆེ་ནལ་འདི་མོ་ནི་ཊའི་ཛི་ཆགས་སོང་ར། ཟླ་བ་གཉིས་ནང་ལོགས་ལ། ཨ་ནི་འདི་ཚང་མ་ཨ་ནི་it all because of your kind support and love. Without you, it's impossible. ཨ་ནི་མི་མང་གི་བཀའ་དྲིན་རེད་ར། དེ་མི་མང་གི་རྒྱབ་སྐྱོར་གནང་ཡོད་ཙང་ཨ་ནི་ང་རང་གི་ཆེ་ནལ་དེ་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་མོ་ནི་ཊའི་ཛི་ཆགས་པ་དང་ཨ་ནི་སབ་སི་ཀ་རའི་བར་དེ་6.8 6800། ཨ་ནི་མུ་མཐུད་ནས་ངེད་ཀྱི་ཆེ་ནལ་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ང་རང་གི་ཨ་ནི་ད་ལྟ་གི་ཊར་གེ་ཊི་དེ་ག་རེ་ཡོད་ལབ་ན། ཨ་ནི་ད་ལྟ་སྤྱི་ཟླ་ལྔ་པའི་ནང་ལོགས་ལ་ཨ་ནི་10K སླེབས་ཡ་གི་ཨ་ནི་རེ་བ་ཡོད། ཨ་ནི་ད་རིང་གི་ང་ད་ལྟ་ཆམ་པ་དེ་ཏིས་དྲག་མི་འདུག་ར། མི་མང་ཚང་མ་གིས་ཨ་ནི་ཀོ་མེན་ནང་བྲིས་འདུག་ག་རེ་གི་ཨ་ནུ་རཱཇ་ལ་མཉམ་དུ་བི་ཌིའོ་བཟོ་རོགས་བྱེད་ཞུས་འདུག་ཨ་ནི་ལགས་སོ། ཨ་ནི་གི་ཨ་ནུ་རཱཇ་ལགས་ཀྱི་མཉམ་དུ་བི་ཌིའོ་དེ་མགྱོགས་པོ་སླེབས་ཀྱི་རེད། ག་ཅི་ལབ་ན་ད་ལྟ་ཆ་ལ་ང་རང་ཡང་ད་ལྟ་ཝིག་དེ་ལ་ཏིས་གཟུགས་པོ་བདེ་པོ་འགྲོ་མི་འདུག་ར། ཨ་ནི་ཆམ་པ་འགྲོ་རྒྱག་ཟེར། ཨ་ནི་གི་ཨ་ནུ་རཱཇ་ལགས་ཆ་བཞག་ན་ཨ་ནི་ད་ལྟའི་ཆ་ལ་ཨ་ནི་ལཱསི་ཝིག་གི་ཨ་ནུ་རཱཇ་ལགས་སིས་ཊར་གི་ཨ་ནི་ཨེན་གེཇ་མེན་ཊི་རེད། ཨ་ནི་རྒན་ལགས་ནང་ལ་ཉི་མ་གཉིས་གསུམ་འགྲོ་མཁན་རེད། ཨ་ནི་ད་ལྟའི་ཆ་ལ་ཨ་ནི་summer timetable རེད་དོ། ཨ་ནི་ཡོས་ཉོབ་ཏོ་ཉོབ་ཀྱི་འདུག་ར། Summer timetable དེ་ལ་ག་ཅི་ལབ་ན་ཞོགས་ཀས་སྔ་པོ་ཅིག་ལངས་དགོས་འདུག་ར། སྔ་ཞིག་ལངས་དགོས་འདུག་ཨ་ནི་ཉི་མ་གང་ཚ་ཉོབ་ཏོ་འདྲ་བོ་བྱས་འདུག་ར། ནམ་རྒྱུན་ན་ཏིས་normal timetable འདྲ་བོ་ཡིན་ན་ཨ་ནི་ཏིས་ཉལ་ལས་དུས་ཚོད་འདུག་ཨ་ནི་སྔ་པོ་ལངས་དུས་ཙམ་པ་summer timetable ལ་ཏིས་ཉོབ་ཏོ་འདྲ་བོ་བྱས་འདུག་ར། ཨ་ནི་རྒན་ཨ་ནུ་རཱཇ་ལ་ཆ་བཞག་ན་ཨ་ནི་ད་ལྟའི་ཆ་ལ་ཨ་ནི་རྒན་ལགས་ཀྱི་schedule འདི་རྦད་busy རེད་ཤག་རྒན་ལགས་མཉམ་དུ་བཀའ་མོལ་ད་བྱུང་སོང་ར། ང་discussion དེ་འདྲས། ཨ་ནི་ད་ལྟའི་ཆ་ལ་རྒན་ལགས་དེ་busy རེད་ཤག་རྒན་ལགས་ཀྱིས་ད་ལྟ་ཆ་ལ་ཨ་ནི་ICT གི་workshop སྤྲད་ཡོད་རེད། སློབ་གྲྭ་གྲོལ་ཚར་ལ་གྲོལ་ཚར་བ་ད་ཨ་ནི་དགེ་རྒན་ཚོ་ལ་ICT གི་workshop སྤྲད་ཡོད་རེད། ཨ་ནི་དེ་ལ་རྒན་ལགས་busy ཡོད་རེད། བྱས་ཙང་ཨ་ནི་རྒན་ཨ་ནུ་རཱཇ་ལ་མཉམ་དུ་ཨ་ནི་དུས་ཚོད་སྟོང་པ་རག་པ་ད་ཡོད། ཨ་ནི་རྒན་ས་ཇན་དང་ཨ་ནི་རྒན་ཨ་ནུ་རཱཇ་ལགས་གཉིས་ཨ་ནི་བརྙན་ཐུང་འདི་མགྱོགས་པོ་བཟོ་གི་རེད། ཨ་ནི་བརྙན་ཐུང་འདི་དཔེ་interesting ཚ་བོ་ཡོད། སྔོན་ལ་Q&A session ཞིག་འདུག་འདི་ལས་ཨ་ནི་མི་འདྲ་བ་ཅིག་བཟོ་གི་རེད། ཨ་ནི་མི་མང་ཚོ་ང་ཚོ་ལ་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོ་ཡ་ལབ་ན་ཡང་། ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོ་ཡ་ལབ་ན་ཨ་ནི། ད་རིང་ངས་ཨ་ནི་ང་རང་གི་ཨ་ནི་family member གསར་པ་མཉམ་དུ་introduce བྱས་ཡིན་ར། Family member གསར་པ་ལབ་ཙམ་པ་ག་རེ་ལབ་ན་ཡང་། Plants རེད་ད། Flowers རེད། ད་རིང་གི་བརྙན་ཐུང་འདི་ནང་ལོགས་ཨ་ནི་ང་flowers འདི་ཚོ་བཏབ་པ་ཡིན་པ། ངའི་family members ག་རེ་བྱས་ནས་consider བྱས་ལབ་ན་ཁོང་ཚོའི་living things ར། ཁོང་ཚོའི་རྩི་ཤིང་ཡིན། ཁོ་རང་ཚོ་ལ་process ཡོད་རེད་ར། Photosynthesis གི་process ཡོད་རེད། ཁོ་རང་ཚོ་ཆུ། རླུང་། ཨ་ནི་air ར། ཆུ་རླུང་ཨ་ནི་ཉི་མ་ཡོད་ཚང་མ། ད་ཁོང་ཚོའི་living things ར། བྱས་ཙང་ཨ་ནི་ངས་ཁོང་ཚོ་ལ་ཨ་ནི་ང་རང་གི་ཨ་ནི་family གི་part ཅིག་consider བྱེད་ཀྱི་ཡོད། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡིན་ལབ་ན་ང་ད་རིང་ངས་ཨ་ནི་མེ་ཏོག་ཁ་ཤས་ཤིག་ཉོས་ཡོད་ར། འདི་ཚོ་ང་ད་རིང་མེ་ཏོག་འདི་ཚོ་plant བྱས་ཡིན། ཨ་ནི་མེ་ཏོག་plant བྱས་ཏེ་འཆར་གཞི་འདི་ས་ཁ་སང་བདུན་ཕྲག་གཅིག་ནས་ཡོད་རེད། ད་ནས་གནམ་གཤིས་རྐྱེན་གྱིས་དང་ཨ་ནི་གནམ་གཤིས་རྐྱེན་དང་ང་རང་ཏིས་ནད་པ་ཆགས་ས་ཨ་ནི་བཟོ་ཐུབ་མ་སོང་། ཡིན་ནའི་ད་ད་ལྟའི་ཆ་ལ་ང་རང་གི་ཨ་ནི་ད་ལྟའི་བདུན་ཕྲག་གི་ཨ་ནི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡིན་ལབ་ན་ཡང་ཨ་ནི་ག་རེ་མེ་ཏོག་བཏབ་པའི་སྒང་ལ་བཟོས་ཡིན་ར། Planting སྒང་། ཨ་ནི་མི་མང་ཚང་མ་ལ་ཨ་ནི་སྐུ་མཁྱེན། ངའི་བརྙན་ཐུང་དེ་ལ་ཨ་ནི་མགོ་ནས་གཞུག་བར་དུ་ཆ་ཚང་གཟིགས་རོགས། ཨོ་ད་དེ། མེ་ཏོག་བཏབ་པའི་ལ་ནི་ས་བྲུས་ཏེ། ས་ཡོད་ཡག་པོ་འདུག་ས་ནག་པོ་ནག་པོ་འདུག་brown brown དཔེ་ཡག་པོ་འདུག་འདི། མེ་ཏོག་སྐྱེ་ལ་ས་དཔེ་ཡག་པོ་འདུག་ཨ་ཡོ། རྒྱུན་རིང་པོ་ཅིག་ལ་ས་བྲུས་ལ་ཐང་གོ་ར་བྱེད་སྐད། ཉི་མ་ཡིན་ན་ཡང་ང་ཚོ་ང་ཉི་མ་འགྲོ་ཡིན་ན་ཡང་ཞིང་ལས་ལས་ཀ་བྱེད་འོ་ལ། ཨ་ནི་ད་ལྟ་འགྲོ་རྒྱུན་རིང་པོ་བྱས་ནས་ཨ་ཡོ། ས་བྲུས་ལ་ཐང་འགྲོ་བྱེད་ཐང་ཆེན་ངེས་འགྲོ་བྱེད། ཨ་མོ་ས་ཡག་ག་ལ་ཀུ་ཅུ་ས་ཡོད་ཡག་པོ་འདུག་རེད། ས། གང་འདྲ་ཡག་པོ་འདུག་མེ་ཏོག་ལྟ་བུ། ས་འདི་ཡིན་པའི་ལུས་མེད་བྱས་ནས་མེ་ཏོག་ལྟ་བུ་ཡིན། ཨོ་ཨ་རེ། མེ་ཏོག་བཏབ་པའི་དེ། ས་ཁ་སང་བདུན་ཕྲག་གཅིག་ནས་མེ་ཏོག་བཏབ་དགོས་བསམ་བསམ་ཟེར་ར། ཡིན་ནའི། ད། ག་རེ། མེ་ཏོག་བཏབ་དགོས་བསམ་ན་ཡང་། ཨ་ནི་སློབ་གྲྭ་གྲོལ་ཚར་ད་ནི། གནམ་གཤིས་ཞིང་ཚོགས་སྟོན་གྱི་འདུག་ཨ་ནི་ཆར་པ་ཡོད་རྒྱག་འདུག་ར། ཆར་པ་རྒྱག་ཙམ་པ་ནི། ས་པུ་ར་རློན་པ་ཆགས་འགྲོ་འདུག་ས་ཆ་ཚང་རློན་པ་ཆགས་འགྲོ་འདུག་ས་བྲུས་དུས་ཚོད་རེད་མི་འདུག་ད་རིང་། ད་རིང་འདི་གནམ་གཤིས་ཡག་པོ་སྟོན་སོང་ར། ཨ་ནི། གོ་སྐབས་དེ་ཟིན་ནས་ད་རིང་ངས་ས་དེ་བྲུས་ཡིན་པ། ས་དེ་བྲུས་དུས། ཨ་མོ་ས་དངོས་གནས་ཡག་པོ་འདུག་ཀུ་ཅུ་སོང་། གང་ག་ཀུ་ཅུ་བཏབ་པ་ཡིན་པ། མེ་ཏོག་སྣ་ཁ་མ་འདྲ་ཁྱི་ལེན་ར། Indoor དང་outdoor flower གཉིས་ཀ་བྱས་ཙང་ནི་ཚང་མ་བཏབ་པ་ཡིན། དངོས་གནས་སོང་། ས་དངོས་གནས་ཡག་པོ་འདུག་Brown ས། Brown brown ལ་རེད་ཟེར། སུ་འདྲ། ནག་པོ་ནག་པོ་རེད་ཤག་ས་ག་ཅིག་ཨ་ཡོ། ཐང་ཆད་ངེས་རོ་བྱས་སྐད། ཨོ་ཁེ། ཨ་ནི་ཏིས་ནས་ང་ད་ས་ཕལ་ཆེར་འགྲིག་ཡིན་ས་རེད། ཏིས་ནས་ང་ག་རེ། དེ་ཀའུ་ཤེཌ་ལ་ག་རེ། དེ་ལེན་ག་འགྲོ་ཡིན། ལུད་ལེན་ག་འགྲོ་ཡིན་པ། ལུད་དེ་མིག་སི་བཏང་ཡིན། ལགས་སོ། ཨ་ནི་སྟོན་གི་སྟོན་གི་བྱེད་འོ། ཨོ་ད་ཨ་ནི་ལུད་ལེན་ག་ལེན་ཡིན། ད་ལྟ་ང་ཚོ་སློབ་གྲྭ་ག་ཅིག་ཨ་ནི་ག་རེ། ཀའུ་ཕཱམ་འགྲམ་དེ་ལ་ལེན་ཡིན་ར། ཀའུ་ཤེཌ་འགྲམ་དེ་ལ། ཨ་ནི་དེ་བ་ཕྱུགས་བཅོམ་ཉག་མང་པོ་འདུག་ཨ་ནི་བ་ཕྱུགས་བཅོམ་ཉག་དེ་སྐམ་པོ་སྐམ་པོ་དེ་འཁྱེར་འགྲོ་ཡིན་པ། ཁ་ཤས་ད་ཡོད་བ་ཕྱུགས་བཅོམ་ཉག་རློན་པ་རེད་འདུག་ར། ཡིན་ནའི་ང་མེ་ཏོག་ནང་ཨ་ནི་ལུད་མིག་སི་བཏང་ཡ་ཆེད་དུ་ཨ་ནི་བ་ཕྱུགས་བཅོམ་ཉག་ཨ་ནི་སྐམ་པོ་དེ་འཁྱེར་འགྲོ་ཡིན། ཁ་སང་མེ་ཏོག་ཁ་ཤས་ཤིག་ཉོས་ནས་འཁྱེར་ལེན་ཡིན་མདང་དགོང་། ཨ་ནི་ད་རིང་ང་མེ་ཏོག་འདི་ཚོ་བཏབ་དགོས་བསམ་ས། ཨ་ནི་མེ་ཏོག་འདི་ཚོ་འཁྱེར་ལེན་ཡིན། དེ་མེ་ཏོག་སྣ་ཁ་ཨ་ནི་མི་འདྲ་བ་10་འཁྱེར་ལེན་ཡོད། ཨ་ནི་ད་རིང་གི་བརྙན་ཐུང་ནང་ཨ་ནི་མེ་ཏོག་འདི་ཚོ་བཏབ་ཡིན་ར། ཨ་ནི་དེ་ག་རེ་དེ་མེ་ཏོག་གི་པོཊ་ལ་དེ། ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་། ཨ་ནི་ངས་སྔོན་ལ་ལབ་པ་ནང་བཞིན་རེད། ཨ་ནི་ང་ད་རིང་གི་བརྙན་ཐུང་དེ་ག་རེ་སྒང་ལ་བཟོས་ཡིན་ལབ་ན། ཨ་ནི་ང་ཨ་ནི་ག་རེ་མེ་ཏོག་ཁ་ཤས་ཤིག་བཏབ་ཡིན་ར། ཨ་ནི་ད་རིང་གི་བརྙན་ཐུང་འདི་ཡོང་དེ་སྒང་ལ་བཟོས་ཡིན། ང་རང་གི་ཨ་ནི་མེ་ཏོག་བཏབ་པའི་དེ་འཆར་གཞི་ས་ཁ་སང་བདུན་ཕྲག་གཅིག་ནས་ཡོད་དེ། ཡིན་ན་ཡང་ཨ་ནི་གནམ་གཤིས་ཀྱི་རྐྱེན་གྱིས་དང་ཨ་ནི་དུས་ཚོད་དེ་ཏག་ཏག་མ་ཡོང་ནས། ཨ་ནི་ད་རྒྱ་གར་སྐད་ནང་དུ་ཞུ་བ་ཡིན་ན་ཨ་ནི་མེ་ཏོག་དེ་བཏབ་ཡས་ཀྱི་ཨ་ནི་ཤུབ་ག་རི་དེ་ད་རིང་སླེབས་ར། ཨ་ནི་ངས་ལབ་པ་ནང་བཞིན་རེད། ཨ་ནི་ངེད་ཀྱི་མེ་ཏོག་གི་ཝེ་རའི་ཊི་14་ཁྱེར་ཡོད་ར། དེ་ཊེ་བལ་སྒང་ལ་བཞག་ཡོད། མེ་ཏོག་སྣ་ཁ་མ་འདྲ་བ་10་ཡོད། ཨ་ནི་དེ་ཚོ་ད་ལྟ་མེ་ཏོག་གི་ཨ་ནི་དེ་ག་རེ། མེ་ཏོག་གི་ཨ་ནི་པོཊ་དེ་ད་ལྟ་སྟོང་པ་ཡིན། ཨ་ནི་ད་ལྟའི་ཆ་ལ་སྟོང་པ་ཡིན་ནའི་ངས་འདི་ཚོ་ཚང་མ་ལ་ཨ་ནི་མིང་བྲིས་ནས་བཞག་ཡོད། མེ་ཏོག་གི་པི་ལན་ཊི་དེ་ག་རེ་བྱས། ཨ་ནི་པི་ལན་ཊི་ད་པི་ལན་ཊི་ཁ་ཤས་ད་གཅིག་པ་འདྲ་བོ་རེད་འདུག་ར། ཨ་ནི་སི་པི་ཤིས་ལོགས་ཀ་ལོགས་ཀ་རེད་ཤག་ཨ་ནི་མིང་ལ་བེ་སི་བྱས་ནས་ག་རེ་གམ་ལ་དེ་སྒང་ལ་ཨ་ནི་མིང་ལ་བེ་སི་བྱས་ནས་ཨ་ནི་གམ་ལ་དེ་ལ་མིང་སྦྱར་ནས་བཞག་ཡོད། མེ་ཏོག་ལ་མིང་ལོགས་ཀ་ལོགས་ཀ་ཡོད་ནས་བེ་སི་བྱས་ནས་ཨ་ནི་དེ། བ་ནི་ཨེར་ཀེག་ཊས་རེད་འདུག་ར། བ་ནི་ཨེར་ཀེག་ཊས་བྱས། ཨ་ནི་སྣེག་པི་ལན་ཊི་གི་གམ་ལ་བྱས། ད་ལྟ་སྟོང་པ་རེད་ད་ད་ལྟའི་ཆ་ལ་ཡ། ཨ་ནི་ལེ་མོན་སི་པི་རེས་བྱས། ཨ་ནི་མ་ནི་པི་ལན་ཊི་མ་ནི་པི་ལན་ཊི་བྱས། ཨ་ནི་མེ་མེ་ལི་རི་ཡ་ཨེ་ལེ་གན་སི་ལབ་ཞིག་འདུག་ར། དེ་ཀེག་ཊས་ཀྱི་སི་པི་ཤིས་ཤིག་རེད་ཤག་ཨ་ནི་དེ་ཌྲ་ཀེ་ན་རེཌ་རུ་བི་ལབ་ཞིག་འདུག་ར། ཨ་ནི་དེ་ཀྲོ་ཊོན་པི་ལན་ཊི་གི་ཨ་ནི་དེ་རེད། གམ་ལ་རེད། ད་ལྟའི་ཆ་ལ་ཨ་ནི་གམ་ལ་ཚང་མ་ཨ་ནི་དེ་ག་རེ་སྟོང་པ་རེད། ཨ་ནི་ངའི་ཕྱི་ལོགས་ལ་ད་ལྟ་ཨ་ནི་ས་དང་ལུད་ཨོ་རེད་ག་ས་དང་ལུད་ཨོ་རེད། ཨ་ནི་ས་དང་ལུད་མིག་སི་བཏང་ནས་ཨ་ནི་གམ་ལ་དེ་ཚོ་ནང་ལོགས་ལ་ག་བྱས་ལབ་ན་ཨ་ནི་ག་བྱས། གམ་ལ་དེ་ནང་ལོགས་ལ་ཨ་ནི་ས་དང་ལུད་དེ་མིག་སི་བཏང་ནས་གམ་ལ་དེ་ལ་མིག་སི་བཏང་ཡོད་ར་ས་དེ། ཨ་ནི་དེ་ནས་མར་ག་ལེ་ག་ལེ་ཨ་ནི་མེ་ཏོག་རེ་རེ་ཨ་ནི་གམ་ལ་དེ་ནང་ལོགས་ལ་ཤིཕ་བྱས་ཡིན། ལགས་སོ། ཨ་ནི་ང་ད་ལྟ་དེ་ཕྱི་ལོགས་ལ་ཨ་ནི་ས་དང་ལུད་མིག་སི་བཏང་ནས་སྤྲད་དེ་བཏང་ནས་ཨ་ནི་དེ་ག་རེ་གམ་ལ་དེ་ཚོ་ནང་ལོགས་ལ་ཨ་ནི་ཤིཕ་བྱས་ཡིན། ལགས་སོ། ཨ་ནི་ངའི་བརྙན་ཐུང་དེ་ནི་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡིན། ཨོ་ད་དེ་ཕྱི་ལོགས་ལ་སྒམ་དེ་ནང་ལོགས་ལ་ནི་ས་བ་རེད་ད། ས་བ་རེད། ཨ་ནི་འདི་ག་རེ། རས་ཁུག་གཉིས་ནང་ལོགས་ལ་ལུད་ཁྱེར་ལེ་ཡིན། བ་ཕྱུགས་བཅོམ་ཉར་གྱི། བ་ཕྱུགས་བཅོམ་ཉར་སྐམ་པོ་ཆགས་ཡོད། ཨ་ནི་འདི་བ་ལ་ས་ཡག་པོ་ཞིག་འདུག་འོ་འདི་ཁྱེར་ལེ་ཡིན། འདི་རས་ཁུག་གཉིས་ནང་འདི་ཁྱེར་ལེ་ཡོད། རས་ཁུག་གཉིས་ནང་ཁྱེར་ཡོད། ཨ་ནི་ག་རེ། ཨ་ནི་གམ་ལ་ཚང་མ་ལ་ཡ་ཨི་ཁུང་ཕུག་ཡིན་པ། ཨི་ཁུང་ག་འདྲས་ཕུག་ཡིན་ལབ་ན་ཡ། གམ་ལ་ཚང་མ་ལ་ཨི་ཁུང་ཕུག་ས་གི་ས་ཆ་འདུག་དེ་ལ། པོ་ཡིན་ཊི་བཟོས་བཞག་འདུག་སྔོན་ནས། ཨ་ནི་ངེད་ཀྱི་མེ་ཐོཌ་ག་རེ་ཨེ་པ་ལའི་བྱས་ཡིན་ལབ་ན་ཡ། སེར་ཀ་ཚ་བོ་བཟོས་ཡིན་ར། སེར་ཀ་ཚ་བོ་བཟོས་ཡིན་ར་གེ་སི་ལ། ཨ་ནི་པོ་ཡིན་ཊི་ཚང་མ་ལ་བཙུགས་ཡིན་པ། ཨ་ནི་གམ་ལ་ཚང་མ་ལ་ཨ་ནི་ཨི་ཁུང་བཟོས་ནས་ཆུ་ཐོན་བཞག་ནས། ཆུ་བླུགས་ར། འདི་ནང་ལ་ཆུ་བླུགས་ཙམ་པ་ཆུ་མར་ཐོན་དགོས་ར། ཆུ་ཐོན་ས་ལ་ཨ་ནི་ང་རང་གི་ནང་ནས་ཨ་ནི་འདི་བྱེད་ཀྱི་ར། སེར་ཀ་དེ་ཨི་ཁུང་ཕུག་ཡིན། ད་ང་དེ་མིག་སི་བཏང་ཡིན་པ། ས་དང་ལུད་མིག་སི་བཏང་། ས་དང་ལུད་མིག་སི་བྱས་ཏེ་བཏང་ནས་གམ་ལ་དེ་ཚོ་ནང་ལོགས་བཀང་ཡིན། ལགས་སོ། གམ་ལ་དེ་ཚོ་ཚང་མ་བཀང་གི་ར། བཀང་ཚར་ར། ཨ་ནི་ནང་ལོགས་ལ་ནི་གམ་ལ་ནང་ལོགས་ས་བླུགས་ཚར་ནས་ནི་ང་རང་རུམ་ནང་ལོགས་ལ། མེ་ཏོག་ཤ་ཡོད་ཤི་ཏོ། ཨ་ནི་དེ་ནང་རེ་རེ་བྱས་ནས་ཨ་ནི་ལྟ་བ་ཡིན་ར། ག་རེ། ད་གམ་ལ་ནང་ལོགས་ལ་ནི་ས་དང་ལུད་དེ་ཡང་ཨ་ནི་རེ་ཤིའོ་ཏག་ཏག་ལ་མིག་སི་བྱེད་དགོས་ར། རེ་ཤིའོ་ཏག་ཏག་ལ་མིག་སི་བྱེད་དགོས་ལབ་ཙམ་པ་ཡང་། 3:1ལ་མིག་སི་བྱེད་དགོས་རེད། གལ་སྲིད་ང་ཚོ་གིས་ལུད་རྐྱང་རྐྱང་བླུགས་ན་ཡང་ཨ་ནི་མེ་ཏོག་འདི་ག་རེ་ཚིག་གི་ཉེན་ཁ་ཡོད་ར། བྱས་ཙང་ལུད་ཀྱི་པོར་ཤན་ཏིས་ཅིག་བྱས། ཨ་ནི་ལུད་ལབ་ཙམ་པ་ད་འདི་ར། བ་ཕྱུགས་བཅོམ་ཉར་ར་ཡོད་འདུག་འདི་ར། ཨ་ནི་ས་གི་པོར་ཤན་དེ་ཏིས་མང་ང་བླུགས་ར། 3:1 རེ་ཤིའོ་ལ་བླུགས་རེད། ག་ལེ་ག་ལེ་བྱས་ནས་འདི་ཚང་མ་མིག་སི་བཏང་ནས་ར། ག་ལེ་ག་ལེ་བྱས་ནས་ས་དང་ལུད་དེ་མིག་སི་བཏང་། གམ་ལ་ནང་ལོགས་བཀང་ཡིན། བཀང་ཚར་ནས་མེ་ཏོག་དེ་མེ་ཏོག་ཚང་མ་རེ་རེ་ཤིག་བྱས། ཨ་ནི་ཁྱོད་རང་ཚོ་ཚང་མ་བསམ་སྲིད་རེད། གལ་སྲིད་ཅན་ལ་ནི་ད་རིང་ཐོག་རྒྱག་འོག་རྒྱག་མེ་ཏོག་ཁ་ཅིག་བཏབ་དགོས་རེད་ལ་བསམ་སྲིད་ར། ཀོ་ཤན་དེ་ལས་སྲིད་རེད། ཐོག་རྒྱག་འོག་རྒྱག་ད་ཁེ་ཏབ་དེ་འདྲ་རེད། ཐོག་རྒྱག་འོག་རྒྱག་ད་མ་རེད། གཉིས་ནི་ང་སླེབས་དུས་ཙམ་པ་ནས་མེ་ཏོག་ཁ་ཤས་ཤིག་བཏབ་ཡོད། ཁ་ཤས་འཕྲོ་བརླག་འགྲོ་སོང་། མེ་ཏོག་ཁ་ཤས་སྔོན་མ་ནས་བཏབ་ཡོད། ཨ་ནི་མེ་ཏོག་ཁ་ཤས་བཏབ་ཡོད་ན་ང་ཨ་ནི་ཞོགས་ཀས་ག་རེ་ཆོས་བྱེད་ཙམ་པ་བེད་སྤྱོད་དུ་ཁ་ཅིག་ན་ང་ཚོ་ང་འགྲོ་ཡིན་ན་ཡང་ཨ་ནི་ང་འགྲོ་ལ་དེ་བྱེད་ད་ང་རང་ཚོ་འགྲོ་ཆ་བྱས་ན་ཡང་རྒྱ་གར་ཁ་ཤས་ཡོད། ཨ་ནི་འདི་ག་རེ། ཉི་མ་ལ་ཆོས་བྱེད་དོ། སུ་ར་སུ་རི་ཡ་ལ། སུ་རི་ཡ་ལ་ཆོས་བྱེད་ཙམ་པ་ཞོགས་ཀས་ང་ཚོ་སུ་ར་ཇ་བྷག་ཝན་ལ་ལྷ་ར་ད་ང་ཚོ་ལྷ་རོ་རེད་ད། གོཌ་གོཌ། ད་གོཌ་ཉི་མ་ལ་ནི་ང་ཚོ་གི་ཞོགས་ཀས་འདི་བྱེད་པར་ཆོས་བྱེད་ཙམ་པ། སུ་རི་ཡ་ན་མ་སི་ཀར་ཀྱུ། སུ་རི་ཡ་ན་མ་སི་ཀར་ཀྱོ་གི་ཀྱོ་གི་དང་ཨ་ནི། དེ་གང་ག་རེ་སུ་རི་ཡ་ལ་ཨ་ནི་ཐིག་བྱེད་པར་ཨརྒ་ཕུལ་བར་ཨརྒ་ལབ་ན་ཆུ། འདི་བྱས་ནས་འདི་བྱེད་པར་ཆོས་བྱེད་ཙམ་པ། ཨ་ནི་འདིའི་ནང་ལོགས་ལ་ང་ཚོ་གི་ག་རེ་ག་རེ་བླུགས་པར་ལབ་ན་ཡང་། ང་རང་འགྲོ་ཆ་བྱས་ན་ཡང་། ཏིལ་ནག་པོ་བྱས་ཨ་ནི་ག་སེ་བྱས། ཨ་ནི་ཆུ་བྱས་ཨ་ནི་ཅི་ནི་ཏིས་ཅིག་བླུགས་ཡོད་ར་སྔ་མོ་བྱས། ཨ་ནི་འབྲས་བྱས་ཨ་ནི་མེ་ཏོག་དམར་པོ་བླུགས། བྱས་ཙང་ནི་མེ་ཏོག་ཚོ་ག་གཉིས་པ་ནས་བཏབ་བཞག་ཡོད། ནང་ལ་ཡིན་ནའི་དཔེ་མང་པོ་བཏབ་ཡོད་རེད། སློབ་གྲྭ་ལ་རེད་ང་མེ་ཏོག་བཏབ་ཡོད་ར། ཨ་ནི་མེ་ཏོག་བཏབ་པའི་དེ་ང་ཆུང་ཆུང་ནས་དགའ་བོ་ཡོད། སློབ་གྲྭ་དུས་ཚོད་ལ་ཡང་ང་ཚོ་ཨ་ཕ་ཏི་སི་སློབ་གྲྭ་དུས་ཚོད་ལ་ཡང་ང་ཚོ་ག་རེ་གཟའ་སྤེན་པ་བཏང་རྟག་པ་ལ་ཡང་ཀི་ལབ་ཡོད་ཀི་ལབ། ཨ་ནི་གཟའ་སྤེན་པ་རྟག་པ་ཀི་ལབ་ལ་ཡང་ང་རང་འགྲོ་ཆ་བཞག་ན་ཡང་ཀི་ལབ་གཉིས་ར་གཉིས་ར་ན་འཛུལ་ཞུགས་བྱེད་མི་ཡང་ལོ་རྟག་པ་རེ་བྱེད། ཡང་མིན་ན་ཀུ་ཀིང་རེད། ཡང་མིན་ན་གར་ཌ་ནིང་རེད་ར། ཡང་མིན་ན་ཀུ་ཀིང་ལ་འཛུལ་གྱི་ཡོད། ཡང་མིན་ན་གར་ཌ་ནིང་ལ་འཛུལ་ཡོད་ར། ང་ཚོ་ལ་འདྲ་ཟླ་བ་དྲུག་དྲུག་ཅུ་ལ་ཀི་ལབ་ཅེན་ཇི་བྱེད་རེད། མཚམས་མཚམས་ད་ལོ་གཅིག་གང་ཚ་རེད། ཀུ་ཀིང་རེད་ཡང་མིན་ན་གར་ཌ་ནིང་རེད། ང་དེ་གཉིས་ནས་འཛུལ་མི་ཡང་ཆུང་ཆུང་རེད། གར་ཌ་ནིང་བྱས་ཆུང་ཆུང་ནས་དགའ་བོ་ཡོད། ཀུ་ཀིང་འདི་ངའི་ཧོ་བི་རེད། བྱས་ཙང་འདི་གཉིས་ཀ་ངའི་ཧོ་བིས་རེད། འོན་བྱས་ཙང་ནི་ད་རིང་ཨ་ནི་དགེ་ས་ཆེན་གྱི་ནི་དེ་མེ་ཏོག་དེ་བཏབ་ཀྱི་ཡོད། ཨོ་ད་དེ་ཕའི་ནལ་ལི་མེ་ཏོག་བཏབ་པའི་ཆེད་དུ་ལ་ནི་ས་དང་ལུད་མིག་སི་བཏང་ནས་ནི་གམ་ལ་དེ་ཚོ་ནང་བླུགས་ཚར་ཡིན་ར། ད་མེ་ཏོག་རེ་རེ་བཏབ་པ་ཡིན་ནང་ལོགས་ལ་འགྲོ་ནས། ཨ་ནི་ཁྱོན་བསྡོམས་གམ་ལ་10་བཏབ་པ་ཡིན། ཁྱོན་བསྡོམས་གམ་ལ་10་བཏབ་པ་ཡིན་ར། ཨ་ནི་གམ་ལ་གཉིས་འདི་དང་ད་ག་རེ་གམ་ལ་རྙིང་པ་དེ་ ག་རེ་མེ་ཏོག་དེ་ཚོ་འཕྲོ་བརླག་འགྲོ་ཤག་ར། ང་དེ་ཁ་སང་ཟླ་བ་གཉིས་གོང་ཚད་ལ་འགྲོ་ཙམ་པ་མེ་ཏོག་གཉིས་དེ་འཕྲོ་བརླག་འགྲོ་ཤག་ད་འགོ་ནས་འདི་ནང་ལོགས་ལ་ས་བླུགས་ཡིན་པ། ཨ་ནི་མེ་ཏོག་དེ་འགོ་ནས་གམ་ལ་གཉིས་དེ་ནང་ལོགས་ལ་མེ་ཏོག་བཏབ་པ་ཡིན། ཨ་ནི་གམ་ལ་བརྒྱད་གསར་པ་རེད། ཨ་ནི་ཚུར་ཕྱོགས་ལ་སྒམ་ནང་ལོགས་ལ་ད་ལྟ་ས་མང་པོ་ལྷག་བསམ་སྲིད་ར། ཨ་ནི་འདི་སྒམ་འདི་ནང་ལོགས་ལ་ང་ག་རེ་བཏབ་པ་ཡིན་ལབ་ན་ཡ། ཨ་ནི་འདི་བཏབ་པ་ཡིན། ག་རེ་དྷ་ནི་ཡ་བཏབ་པ་ཡིན། དྷ་ནི་ཡ། ག་ཅི་ལབ་ན། ང་ཚོ་ཡང་ཁ་ལག་བཟོས་ཙམ་པ་ཡང་། དཔེར་ན་ཆ་བཞག་ན་དཱལ་འདྲ་བོ་ཡིན་ན་དཱལ་སྒང་ལ་ཡང་དྷ་ནི་ཡ་དང་འདྲ་བླུགས་ན་དཔེ་ཞིམ་པོ་འདུག་སྒང་ལ། ཨ་ནི་ང་དྷ་ནི་ཡ་ལ་དཔེ་དགའ་བོ་ཡོད་བྱས་ཙང་། ཨ་ནི་འདི་ནང་ལོགས་ལ་དྷ་ནི་ཡ་བཏབ་པ་ཡིན། སྒམ་འདི་ནང་ལོགས་ལ། ཨ་ནི་ད་ལྟ་དེ་རིང་གི་ཨ་ནི་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་འདི་ནི་ང་ཚོ་སློབ་གྲྭ་ག་ཅིག་ཨ་ནི་ལས་བྱེད་ཁང་རེད། ཨ་ནི་ཕར་ཕྱོགས་འདི་ནི་སློབ་གྲྭ་གི་ཀེམ་པས་བྱས། ཚུར་ཕྱོགས་ལ་ག་རེ་ཧོས་ཊེལ་རེད། ཚུར་ཕྱོགས་དང་ཕར་ཕྱོགས་ལ་ཧོས་ཊེལ་རེད། ཨ་ནི་འདི་ང་རང་གི་སིང་གལ་ཀོ་ཊར་གི་ཨ་ནི་ཊོབ་ཕློར་རེད། ང་རང་གི་རུམ་འདི། ཨ་ནི་སོ། ཨོ་ད་ཨ་ནི་ད་ང་མེ་ཏོག་ཚོ་བཏབ་པའི་སི་ཊར་ཊི་བྱས་ཡིན་ར། ད་དང་པོ་དེ་ལ་ག་རེ་བཏབ་དགོས་ན་ང་རང་ཀོན་ཕིའུ་ཞན་རེད་ཤག་མེ་ཏོག་ཝེ་རའི་ཊི་ཅུས་དོ། ཨ་ནི་ག་རེ་བཏབ་དགོས་མིན་མགོ་ཚོས་མི་འདུག་ར། ཨ་ནི་དང་པོ་ག་རེ་བཏབ་ན་ཡག་ག་ཡོད་རེད། མི་མང་ཚོ་ཡིན་ན་ག་རེ་བཏབ་ས་རེད། དང་པོ་དེ་ལ་ག་རེ་བཏབ་ས་རེད། འདི་ཚོ་ནང་ལོགས་ནས། ཨ་ནི་ཀོ་མེན་བོག་སི་ལ་བྲིས་རོགས་བྱེད། མི་མང་ཚོ་གལ་སྲིད་མེ་ཏོག་བཏབ་པ་ཡིན་ན་ཨ་ནི་ཚང་མ་ཡིན་ནས་དང་པོ་དེ་ལ་ཨ་ནི་ག་རེ་བཏབ་ས་རེད། ཨ་ནི་ང་རང་གི་བསམ་ཚུལ་ཞུ་བ་ཡིན་ན་ཡང་། དང་པོ་འདི་བཏབ་ཤག་ལེ་མོན་སི་པི་རེས་ལབ་བཏབ་ཤག་ར། འདི་རེད། ལེ་མོན་སི་པི་རེས་ལབ་ན་དེ་པི་ལན་ཊི་འདི་རེད། ཨ་ནི་འདི་ཤིང་སྡོང་འདྲ་བོ་ཞིག་འདུག་དེ་སྙིང་རྗེ་མོ་འདྲ་བོ་ཞིག་འདུག་ང་རང་འདྲ་བོ་ཡིན་ན་ཨ་ནི་དང་པོ་བར་འདི་བཏབ་པ་ཡིན་ར། ཨ་ནི་ད་ལེ་མོན་སི་པི་རེས་གི་ཨ་ནི་གམ་ལ་དེ་དེ་རེད་ཤག་ལེ་མོན་སི་པི་རེས་གི་གམ་ལ་དེ། ཨ་ནི་ད་འདི་ནང་ལོགས་ལ་ས་ད་ངས་ག་ལ་ག་ཙམ་བླུགས་ཡོད་རེད། དེ་ནས་ང་ད་ལྟ་ཡང་གང་ཚ་ཕུལ་བཞག་ན་ཡང་ཁག་པོ་ཆེ་རེད། བྱས་ཙང་ས་ཏིས་དེ་ཡང་ང་དེ་ནིའུས་པེ་པར་སྒང་ལ་ཤོད་ཡ་ཡིན་པ། དེ་ས་ཏིས་ཅིག་ནིའུས་པེ་པར་སྒང་ལ་ཤོད། ཨ་ནི་གམ་ལ་ཕྱེད་ཀ་ས་བླུགས་ཡིན་པ། ས་བླུགས། ཨ་ནི་ལེ་མོན་སི་པི་རེས་དེ་ཚུར་ཊྲན་སི་ཕར་བཏང་ར། ལེ་མོན་སི་པི་རེས་དེ་ཚུར་ཊྲན་སི་ཕར་བཏང་དགོས་ར་ཡིན་ཅེ། གཉིས་ནས་འདི་ན་ས་ཡག་པོ་འདུག་ར། དེ་དཔེ་ཡག་པོ་སྐྱེས་ཤག་ད་འདོད་ཏིས་ཤག་དེ་གཉིས་ནས་རྩ་བ་དཔེ་ཡག་པོ་སྐྱེས་ཤག་གི་འདི་ལེ་མོན་སི་པི་རེས་གི་ཅིང་། ད་འདི་ནང་ལོགས་ངས་ཁ་ཅིག་ལབ་ན་ད་ཅིག་ས་ཤོད་རྒྱུ་ཞིག་འདུག་ད་འདི་ནང་ལོགས་ཡིན། ལེ་མོན་སི་པི་རེས། ཨོ་ཀེ། ཤེལ་སྒོ་ཐོན་སྐྱེ། ཤེལ་སྒོ་ཆག་རྒྱུ། སྟབས་ཡག་ནས་ལག་པ་ལ་ཟུག་མ་སོང་ཤིང་། ཤེལ་སྒོ་ཆག་རྒྱུ་འདི་མང་པོ་ཐོན་སོང་། ས་གི་དཀྱིལ་མ་ལ་ས་དྲུད་ཚུལ་ཙམ་པ་ཁ་ཚ། ང་རང་ངོས་ནས་ད་གཟབ་གཟབ་བྱས་ནས་ཁྱི་ལས་འདི་ནས་ད་རིང་ས་མང་པོ་ཡོད་ལ། ས་མང་པོ་གི་བར་ལ་ཡང་དུས་ཐོན་ས་རེད། ཤེལ་སྒོ། कांच का गिलास ལ་ཡ་ཤོ། འདི་ག་རེ་ག་ཅིག་ཡིན་ན། ཕལ་ཆེར་འདི་ཡིན་ས་རེད་ག་རེ། འདི་ག་ཅིག་རེད་ཤག་ག་རེ། ཀབ་ཆག་སྐྱོན་འདི་ཡོ། འདི་ག་ཅིག་རེད་ཤག་གི་ལཱས་ཆག་སྐྱོན་འདི་ཡོ། ཤེལ་དམ་ཤེལ་སྒོ་གི་ལཱས་འདི། འོ་འདི་ག་ཅིག་ཤེལ་སྒོ་ཐོན་སོང་། དེ་ལེ་མོན་སི་རབ་འདི། ལེ་མོན་སི་རབ་ལ་དེ་ཤ་ལེ་མོན་སི་པི་རེས་དེ་ཨ་ནི་ཕའི་ནལ་ལི་བཏབ་ཚར་ཡིན། ལགས་སོ། ཨ་ནི་ད་ག་རེ་བཏབ་པ། ད་ག་རེ་བཏབ་པ་ལབ་ཡ་ཤག་འདི་བཏབ་བཞག་པ་རེད། Bleeding Heart བཏབ་དགོས་ར། Bleeding Heart མིང་། མིང་ད་ཡང་མེ་ཏོག་ཅིག་མིང་ཟིང་ཚ་བོ་ཞིག་འདུག་ད་ཡང་ Bleeding Heart ལབ་ནས། Bleeding Heart འདི་མིང་འདི་ཕལ་ཆེར་ག་ཅིན་ལྟར་བསམ་གྱི་འདུག་བ། འདི་རེད། Bleeding Heart གི་པླན་དེ་འདི་རེད། Bleeding Heart ག་ཅིན་བཏབ་ལབ་ན་ཡང་འདི་སྒང་ལ་ད་ལྟ་མེ་ཏོག་ཞིག་སྐྱེས་འདུག་བ། མེ་ཏོག་འདི། ད་ལྟ་མེ་ཏོག་དཀར་པོ་མེ་ཏོག་དཀར་པོ་སྐྱེས་བསྡད་འདུག་བ། མེ་ཏོག་དཀར་པོ་གི་ནེག་སི་དེ་ལ་འདི་ནང་ལོགས་ལ་ག་རེ་མེ་ཏོག་དམར་པོ་ཞིག་སྐྱེས་འདུག་ར། ཨ་ནི་མེ་ཏོག་གི་ཤེབ་དེ་ག་རེ་རེད་ལབ་ན་ཡང་། ཨ་ནི་འདི་རེད་ཤག་ག་རེ། ཧར་ཊི་གི་སྙིང་གི་བཟོ་ལྟ་འདྲ་བོ་ཞིག་འདུག་ཨ་ནི་སེན་ཊར་ཏིས་དམར་པོ་འདྲ་བོ་བྱས། ཨ་ནི་ཧ་གོ་མ་སོང་། ད་ཨེ་འདྲ་ཡིན་གྱི་ར། ང་རང་གི་བསམ་ཚུལ་ད་དེ་ཡིན། མི་ནིང་གཞན་པ་ཡིན་སྲིད་དེ་ང་རང་གི་བསམ་ཚུལ་ད་དེ་ Bleeding Heart ལབ་ནས་མིང་ཞིག་འདུག་ད་དེ་ཁོ་ལ་ས་མང་པོ་འདུག་ད་ལྟ་དེ་དང་པོ་ས་དེ་སྟོང་པ་ག་རེ་ག་ཚོད་ཅིག་བཟོས་ར། ད་ཁོ་ Bleeding Heart plant དེ་དེར་ཊ་རན་སི་ཕར་བྱས་པ་ར། ཁོ་ལ་རྩ་བ་ཡག་པོ་སྐྱེས་ཤག་རུཊ་དཔེ་ཡག་པོ་སྐྱེས་ཤག Bleeding Heart ལ། Bleeding Heart རང་རེད་ཤག་ནོ། ཕལ་ཆེར་ནི་འདི་ནང་ལོགས་ལ་ག་རེ་ཁོང་ཚོས་ཀྱི་འདི་མིག་སི་བཏང་ཡིན་ས་རེད། བྱེ་མ་ཡི་མིག་སི་བཏང་ཡིན་ས་རེད། བྱེ་མ་ཡི་ཏིས་བླུགས་དང་། ད་ང་རང་གི་ཨ་ནི་འདི་ནང་ལོགས་ལ་ད་ག་རེ་བླུགས་ཡིན་ན་ལ་ས་བླུགས་ཡིན། ང་རང་གི་ཐང་ཆ་པོཊ་ནས་བཏོན་བཞག་རྒྱུ་དེ། Bleeding Heart, Bleeding Heart. དེ་དངོས་གནས་སུ། མེ་ཏོག་དེ་དངོས་གནས་ང་རང་ Bleeding Heart རང་རེད་ཤག་ལས་ཤག་ཨ་ནི་ཐང་ཡོད་ཆེ་སྐད་དང་པོ་ས་བྲུས་ར། རྒྱུ་རུང་པོ་བྱས་ནས་ཞིང་ལས་ལས་ཀ་དེ་བྱེད་ར་ད། ཞིང་ལས་ལས་ཀ་ད་བྱེད་ཡོད་ད་ནང་ལ་ཡིན་ནའི་ད། སྙེ་མ་རྩི་ཤིང་དེ་རྦད་ཉུང་རུ་འགྲོ། ད་ད་ལྟ་ནང་མི་དེ་ཚོའི་ཀོལ་སླེབས་འདུག་ནང་མི་དེ་ཚོའི་ཁ་པར་སླེབས་འདུག་ག་རེ་སླེབས་འདུག་ལབ་ན་ཡང་ད་ཁྱོད་རང་ནང་ལ་ག་དུས་ཡོང་ཡིན་པས་ལབ་འདུག་ག་ཅི་ལབ་ན་ཡང་། ད་ལྟའི་ཆ་ལ་ནི་ང་ཚོ་དེ་ག་རེ་ཝིཊ་ཡོད་ཝིཊ། ཝིཊ་ཧར་ཝེ་སི་བྱས་དུས་ཚོད་སླེབས་ཚར་རེད། ཕྱི་ཟླ་5་འགྲོ་ལབ་ན་ཡང་། ཝིཊ་ཧར་ཝེ་སི་བྱས་དུས་ཚོད་སླེབས་ཚར་རེད། ཨ་ནི་ང་རང་ཨ་མ་གི་ཕོན་འདི་འདུག་ལབ་པ། ད་ཁྱོད་ཡོང་ང་མིན་པས་འགྲོ་ལབ་འདུག་ནང་ལ་ག་དུས་ཡོང་ང་ཡིན། ངས་ལབ་ཡིན་ཨ་མ་ལ་གཟའ་སྤེན་པ་ཉི་མ་སླེབས་པ་ལེན་པ། ཨ་ནི་ཡོང་གི་དེ་བས་གཟའ་སྤེན་པ་དང་ཉི་མ་དེ་ལ་ཨ་ནི་ཨབ་ཀ་མིང་གཟའ་སྤེན་པ་ཉི་མ་ལ་ནང་ལ་དེ་ཞིང་ལས་ལས་ཀ་བྱེད་ག་འགྲོ་ཡིན། ལོ་གཅིག་ནང་ཐེངས་གཉིས་མ་བཞི་མེད་ད། ཟླ་བ་དྲུག་དྲུག་འགོར་གྱི་ད་དེ་ག་རེ། ད་ང་ཚོ་ཀྲོབ་ག་རེ་བཏབ་དགོས་ནས་སྐྱེ་ལ་ཟླ་བ་དྲུག་དང་ཧར་ཝེ་སི་ད་བྱས་ཚང་མ་ལ་ཟླ་བ་དྲུག་འགོར་གྱི་ད་མི་ནི་མམ་དེ། ཨ་ནི་ད་ལྟ་དུས་ཚོད་དེ་ལ་ག་རེ་བཏབ་པའི་དུས་ཚོད་ལ་ན་ཡང་ད་ཆར་དུས་ལི་ར་ད་ས་མར་ཇུ་ལ་ཆར་དུས་ལི་ར། ཨ་ནི་ད་ལྟ་དུས་ཚོད་ལ་ང་ཚོ་ཞིང་ཁ་ལ་ག་རེ་བཏབ་ཀྱི་ལབ་ན་ཨ་ནི་འདི་བཏབ་ཀྱི་ག་རེ། མ་རྒན་བཏབ་ཀྱི་རེད། མ་རྒན་བྱས་ཁྱི་ར་བྱས། ཨ་ནི་ཀ་དུ་དེ་འདྲ་བཏབ་པའི་དུས་ཚོད་རེད། ཨ་ནི་རཱཇ་མ་བཏབ་ཀྱི་རེད། དྲན་པ་བྱེད་ཤི་ལས། རཱཇ་མ་ཁྱི་ར་མ་རྒན་དེ་ཚོ་བཏབ་པའི་དུས་ཚོད་རེད། དེ་ཨ་ནི་ Bleeding Heart དེ་ཡ་གྲ་སྒྲིག་བྱས་སོང་། དངོས་གནས་སུ་ Bleeding Heart རང་རེད་ཤག་ཨ་ནི་ད་ནེག་སི་ག་རེ་བཏབ་པ། Croton plant ལབ་ཤག Croton plant, Croton plant དེ་ཡིན་བསམ་སྟེ། དེ་སྟེ་དེ་རེད་མི་འདུག Croton plant ང་རང་ད་ལྟ་དེ་མིང་ངག་ཐོག་བརྗོད་ལ་དེ་སྐ་ལེ་བྲིས་འདུག Croton plant ཕལ་ཆེར་དེ་ཡིན་བསམ་སྟེ། ཨོ་རེད་ཤག Croton plant དེ་རེད་ཤག་དེ། Croton plant རེད་ཤག Croton plant རེད་ཤག་ད་ Croton plant དེ་ཊ་རན་སི་ཕར་ བཏང་དགོས་ར་དེ་ལ་ཡིན། ད་འདི་གཉིས་ནི་པོཊ་ནང་བླུགས་ཚར་ཤག་དེ། མི་ཊི་ཀ་ག་ལ་ད་འདི་ལ། འདི་ལ་ག་རེ་མིང་ག་རེ། མི་ཊི་ཀ་ལ་ཞེས་པ་མི་ཊི་གི་བཟོས་རྒྱུ་རེད་འདི། མི་ཊི་ཀ་གམ་ལ་ལ་ཞེས་རྒྱ་གར་སྐད་ནང་ལོགས་ལ་གམ་ལ་ལ་གམ་ལ། ཨ་ནི་བོད་པའི་སྐད་ནང་ལོགས་ལ་ག་ལ་ད་མེ་ཏོག་ལྡུམ་ར་ལ་རེད་ག་ལ། བོད་སྐད་ནང་ལོགས་ལ་པོཊ་ལ། པོཊ་ལ་དེ་བྱ་དགོན་དང་ང་རང་ཁ་ནས་པོཊ་པོཊ་པོཊ་རྐྱང་རྐྱང་ཤོར་བསྡད་འདུག་པོཊ་རེད། གམ་ལ་ལ་པོཊ་ཡིན་ས་རེད་ཨིན་ཇི་ནང་ལོགས་ལ། Flower pot. ད། ཁོ་ལ་རྩ་བ་ཨོ་སི་སྐྱེས་ཤག་ནི་དེ། ས་ལུ་ཨེམ་པ་དང་། ཌིབ་ད་འདི་བྱས་མི་འདུག་ཌིབ་ལི་བླུག་ཡ་མི་འདུག་དེ་ག་ཅི་ལབ་བས། ག་རེ། རྩ་བ་འདི་བེད་ཌིབ་ལི་འགྲོ་མི་འདུག་ད་ལྟ་དེ་ཡ་ཅི། ག་རེ་མིང་། Croton plant ག་ཅི་དེ། ཨ་ནི། ལབ་ཏི་ཏིས་ག་རེ། ལབ་ཏི་ཏིས་དེ་ཚོན་ཁྲ་དེ་དེ་རེད་ཤག་ག་རེ། གི་རིན་བྱས་ཨ་ནི་ཏིས། དམར་མོ་ཊའིབ་རེད་ཤག་ཚོན་ཁྲ་དམར་མོ་དང་གི་རིན་ཊའིབ་རེད་ཤག་ལབ་ཏི་དེ། ད་ག་རེ་བཏབ་པ་ད་ག་རེ་བཏབ་པ། ད་མ་ནི་པི་ལན་ཊི་བཏབ་པ་སྙིང་རྗེ། མ་ནི་པི་ལན་ཊི་ལས་ཡོད་ཀྱི་རེད། མིང་རྫིག་པོ་འགྲོ་ཞིག་ད་མ་ནི་པི་ལན་ཊི་མ་ནི་པི་ལན་ཊི། མ་ནི་པི་ལན་ཊི་ལ་ཧེ། ལ་ཡི་ར་ཧེ་མ་ནི་པི་ལན་ཊི་གི་ང་ལ་ཡ་བྱེད་མི་འདུག་ལ་ཡི་ར་ཧེ་མིང་རྫིག་པོ་ཞིག་གི། ང་ལ་ནི། ཡ་བྱེད་མི་འདུག་ལ་ཡི་རེ། ག་ད་མ་ནི་པི་ལན་ཊི་གི་གམ་ལ་དེ་ཨ་ཡོ། ཕལ་ཆེར། དེ་ཡིན་ན་འདི་སི་ནེག་པི་ལན་ཊི་རེད་ཤག་མ་ནི་པི་ལན་ཊི་གི་མིང་ཆེ། མིང་རྫིག་པོ་ཞིག་ད་ཨ་ནི། མ་ནི་པི་ལན་ཊི་གི་ཨ་ནི། གམ་ལ་དེ་ནི་མ་ནི་མ་ལྷག་དེ་ཤག་གམ་ལ། མ་སྙིང་རྗེ། མ་ནི་པི་ལན་ཊི་དེ་མ། ཞིའུ་ཌིབ་ད་བླུག་ཡ་མི་འདུག་མ་ནི་པི་ལན་ཊི་དེ། ས་དང་པོ་ས་ཨོ་སི་བླུག་འདུག་ར། ཀ་ཅི་མ་ན་ཡ་དེ། དེ་ག་སྐྱེ་དེ་མི་འདུག་ག་རེ། ཌེབ་ཐི་ལ་མི་འདུག་ར་ཡ། ཌེབ་ཐི་ནང་ལོགས་བླུགས་ན་ཡ་མ་ནི་པི་ལན་ཊི་གི་ལབ་དུས་དེ་ཚོ་དེ་བྱེད་ཚར་ག་རེ། འཕྲོ་བརླག་འགྲོ་ཚར་རེད། Money plant. མིང་རྫིག་པོ་འདྲ་ཞིག་འདུག་གི། ག་རེ་བསམ་བློ་བཏང་ནས་མ་ནི་པི་ལན་ཊི་བཏང་ཡིན་ན་མིང་འདི། མིང་བཏང་མཁན་གྱི་མེ་ཏོག་དེ་གི་པི་ལན་ཊི་དེ་གི་མིང་ག་རེ་ལ་བཏགས་ནས་མ་ནི་པི་ལན་ཊི་བཏང་ཡིན་ན། མི་མང་ཚོ་ཨ་ནི་ཧ་གོ་གི་ཡོད་ན་ཨ་ནི་ཀོ་མེན་ཊི་བོག་སི་ནང་བྲིས་རོགས་བྱེད། ང་ཡང་བསམ་བློ་གཏོང་གི་ཡོད། བསམ་བློ་འཁོར་གྱི་འདུག་ང་ཡི་བསམ་བློ་ག་རེ་འཁོར་ཟེར་ན་ཡང་། དེ་མེ་ཏོག་ལ། མེ་ཏོག་ཡིན་ཚོ་ལ་མིང་ག་རེ་ལ་བེ་སི་བྱས་ནས་བཏགས་ཡིན་ན་ར། མ་ནི་པི་ལན་ཊི། དེ་མ་ནི་པི་ལན་ཊི་དེ་གྲ་སྒྲིག་བྱས་སོང་། དེ་མ་ནི་པི་ལན་ཊི། མ་ནི་པི་ལན་ཊི་དེ་ཕལ་ཆེར། དཔེ་ཆ་འགྲོ་གི་ཡོད་ཀྱི་ལ་ཤ། ཨ་ཡོ་འཇོག་ན། ད་མ་ནི་པི་ལན་ཊི་ཚ་སི་ད། དེ་བཏབ་གོ་ག་རེ། ག་རུ་སི། དེ་བཏབ་ཤོག་སི་ནེག་པི་ལན་ཊི་བཏབ་གོ་ད། མ་ནི་པི་ལན་ཊི། སི་ནེག་པི་ལན་ཊི། དེ་སི་ནེག་པི་ལན་ཊི། གམ་ལ་དེ་ནང་ངས་ལུས་ད་ངས་བླུགས་བཞག་ཡིན་ནའི། དེ་སྟོན་གོ་གྱོན་གྱི་འདུག་ར། ཨ་ཡོ། ད། ག་རུ་སི། སི་ནེག་པི་ལན་ཊི་དེ་དང་སྙིང་རྗེ། སི་ནེག་པི་ལན་ཊི། སི་ནེག་པི་ལན་ཊི་ལ་ཡ། ག་རེ་སི་པི་ཤིས་སྙན་ཁ་མ་འདྲ་བ་དཔེ་མང་པོ་འདུག་ར། ལབ་དེ་རིང་པོ་རིང་པོ་དེ་རེད་འདུག་ཨ་ནི་ང་རང་འདི་སྙིང་རྗེ་ཞིག་མཐོང་སོང་། འོང་བྱས་ཙང་འདི་ཉོས་ཡིན་པ། ང་རང་གི་མིག་ལ་འདི་སྙིང་རྗེ་མོ་མཐོང་སོང་། ག་རེ་ད་རྩ་བ་གོ་མ་རག་གི། རྩ་བ་ད་གོ་མི་འདུག་དེ་རྩ་བ། རུཊ། རུཊ། རྩ་བ། བོད་སྐད་ནང་རྩ་བ། རྒྱ་གར་སྐད་དུ་རྩ་བ་ལ་ག་རེ་ལབ་ཡོད་ན་ཇར། ཇར་ཟེར་ལབ་ཡོད། जड़ से उखाड़ दूंगा ལབ་ཡོད། རྒྱ་གར་སྐད་དུ་ཇར་བྱས། ཨ་ནི་ཨིན་སྐད་དུ་རུཊ། ཨ་ནི་བོད་སྐད་ཀྱི་ནང་དུ་ང་ཚོ་ག་རེ་ལབ་ཡིན་ལབ་ན་རྩ་བ་ལབ་ཡིན་རེད་བྱས། ཨ་ནི་ད་སི་ནེག་པི་ལན་ཊི་དེ། སི་ནེག་པི་ལན་ཊི་དེ་ག་ཅིག་ལ་གཏུབ་ན་ཡོང་གི་རེད། མ་རེད་མ་རེད། ས་ཏིས་ལོ་འགྲོ་ཡིན་ད་ནི། ད་དེ་དེ་ག་ལ་བཏབ་བཞག་ར། དེ་ག་ཏག་ཏག་ཡིན་ཟེར། པོ་ཊི་ཆུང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 ་མང་པོ་ལྷག་སོང་། ཡང་པོ་ཊི། ཡང་པོ་ཊི་དེ་ནང་ལོགས་ལ་ཡང་མེ་ཏོག་གཞན་པ་འདི་བཏབ་དགོས་ཟེར་ད། ད་ལྟ་ཉོ་དགོས་ཡོད་ན་ནང་ནས་ཁྱི་ལེན་ང་ཚོ་ནང་ལ་ཡང་མེ་ཏོག་གི་ཝེ་རའི་ཊི་མང་པོ་འགྲོ་ཡོད་རེད། ཨ་ནི་གམ་ལ་ཆུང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 ་ཚོ་ནང་ལ་ཕྱི་ལ་མེ་ཏོག་བཏབ་པ་ཡིན་ད། གམ་ལ་གཉིས་བྱས། གམ་ལ་གཉིས། གམ་ལ་གསུམ། གསུམ་སྟེ། ཨོ་འདི་མི་ཏིག་གི་འདི་མཐོང་བ་དང་ག་རེ་དྲན་ལབ་པ། འདི་མཐོང་བ་དང་ང་འདི་དྲན་ག་རེ། ཝཱ་ར་ཎ་སི་གི་ཇ་དྲན་ཡོད། ད་ནི་ལོ་ང་ཚོ་ཝཱ་ར་ཎ་སི་ཝོག་ཤོབ་འགྲོ་ཙམ་པ། རིགས་ལམ་གྱི་ཝོག་ཤོབ་འགྲོ་ཙམ་པ་ཡོད། ཕེ་ལ། ཡུ་པི་སའིཌ་ལ་ནི་འདི་ནང་ལོགས་ཇ་བཏུང་གི་ར། པོ་ཊི་འདི་ནང་ལོགས་མ་ཇ་ཨེ་འདྲ་ཞིམ་པོ་འདུག་ང་འདི་མཐོང་བ་དེ་ཡོད། ཨ་ནི་ཝཱ་ར་ཎ་སི་གི་ཇ་འདི་དྲན་སོང་། ཨ་ཡོ་ད་ད་ག་རེ་བཏབ་དགོས་ཡིན་ན། ད་ཀེག་ཊས་དེ་ཚོ་ང་མཇུག་ལ་བཏབ་ཡིན། ག་ཅི་ལབ་ན་ཡང་། ཀེག་ཊས་དེ་ཚོ་ཡང་གཟབ་གཟབ་མ་བྱས་ན་ཡང་འདི་སྒང་ལ་ཚེར་མ་འདུག་ཡང་ཚེར་མ་དེ་ཚོ་ཟུག་གི་འདུག་ཁ་སང་ང་ཉོ་དུས་ཙམ་པ་ཡང་ཨེ་འདྲ་ཀེག་ཊས་ལ་ལག་པ་འཆང་ག་བྱས་ཡིན་པ། ཨ་མའོ། ཚེང་ཚེང་ན་ང་ལག་པ་ན་བིར་སྐྱེ། དེ་ཡོད་ཚ་འདི་ཚེར་མ་ཟུག་ན་ཡང་ག་རེ། ལག་པ་ཡོད་ཟུག་གི་འདུག་ཨ་མ་ཚེང་ཚེང་ན་ལག་པ་བིར་སྐྱེ་ང་ད། བྱས་ཙང་ནི་ང་ཀེག་ཊས་པི་ལན་ཊི་དེ་ཚོ། ཀེག་ཊས་པི་ལན་ཊི་སི་པི་ཤིས་གསུམ་ཡོད། སྙིང་རྗེ། གཉིས་གཉིས་གཅིག་པ། ཆུང་བ་གཉིས་ཤིག་འདུག་དེ་གཉིས་གཅིག་པ་རེད་ནས་གཞན་པ་ཞིག་འདུག་ཚེར་མ་ཡོད་ཀྱི་རེད། འོན་ཏེ་དེ་ཞིམ་ཚོར་ད་ཡང་ཡག་པོ་དེ་མ་བྱས་ན། ཨ་ནི་ད་དེ་དེ། ཁར་ད་པྲོ་ནན་སི་ག་འདྲས་བྱེད་བར་ད། ཌྲ་ཀེ་ན་རེཌ་རུ་བི་ལས། ཌྲ་ཀེ་ན་རེཌ་རུ་བི་ཡིན་ས་ཕལ་ཆེར་པྲོ་ནན་སི་བྱེད་སྟངས་དེ། ཨ་ནི་གལ་སྲིད་ང་པྲོ་ནན་སི་ཨེ་ཤན་ནོར་ན་དགོངས་དག་ང་རང་གི་མི་ཚང་མ་ལ་ངེད་ལ་ས་པྲོ་ནན་སི་ཨེ་ཤན་བྱེད་སྟངས་ལོགས་ཀ་ལོགས་ཀ་ཡོད་རེད། འདི་བཏབ་བཞག་ར། འདི་ད་ཡང་ཏིས་ཌིབ་ལི་འགྲོ་མཐོང་གི་འདུག་ཡང་གམ་ལ་ཡང་ཏིས་ཆེ་ཆེན་པོ་འགྲོ་ཞིག་འདུག་ཁེབས་ས་ར་གཞན་ང་ལས་གམ་ལ་མང་པོ་རེད་ས་བོན་དེ། དེ་ཡིན། དེ་ལས་རྩ་བ་ཡག་པོ་སྐྱེས་ཤིག་ད་འདི་ད་འདི་ད་ཕལ་ཆེར་ཕལ་ཆེར་ཨེ་འདྲ་བ་བླུགས་བཞག་ན་ཡག་པོ་ཡོང་ས་རེད། ཨོ་རེད་ཤག་ཨེ་འདྲའི་སྐོར་ལ་བླུགས་བཞག་ན་ཡང་། ཨེ་འདྲའི་སྐོར་ལ་བླུགས། ད་འདི་ནང་ལོགས་ལ་དེ། ས་བླུགས་ཡོད་ད། འདི་ཚང་མ་ངས་ནས་རིང་ཤོས་འདི་རེད་ད། རིང་ཤོས། གམ་ལ་གང་ས་སྟོང་པ་བཟོས་ཁེངས་སྐྱེ། རེཌ་རུ་བི་སྐབས་སུ། རེཌ་རུ་བི་ར། རེཌ་རུ་བི་ག་ཅིག་ལ་ཡོང་ཚོན་ཁྲ་དེ་ལབ་དེ་ཡ་ཅིག་ཚོན་ཁྲ་དེ་ལ་ཡོད་ས། ཚོན་ཁྲ་དེ་ལ་བེས་བྱས་ནས། ལོ་མ་དེ་ཚོ་གི་ཚོན་ཁྲ། དེ་རེཌ་རུ་བི་ཚོན་ཁྲ་འདྲ་བོ་ཞིག་དང་དེ་ལ་བེས་བྱས་ནས་ལ་ཡོད་ས་རེད། ད་དེ། དེ་ཕལ་ཆེར། དེ། ཌྲ་སེ་ན། ཌྲ་སེ་ན་རེཌ་རུ་བི། ངས་གྲ་སྒྲིག་བྱས་སོང་། བཏབ་ཚར་ཡིན། ད། ད་གམ་ལ་ང་ཚོ་ལ་བཞག་ན། ད་ད་འདྲའི་མང་པོ་ལྷག་ཤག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 ་ཨ་ནི་ད། དེ་མེ་ཏོག་འདི་བཏབ་དགོས་ར། མེ་ཏོག་སེར་པོ་འདི་བཏབ་དགོས། མེ་ཏོག་སེར་པོ། མེ་ཏོག་སེར་པོ་འདི་བཏབ་དགོས་ལ་ཤེ། དེ་མེ་ཏོག་སེར་པོ་འདི་བཏབ་དགོས། དེ་མེ་ཏོག་འདི་མིང་ཧ་གོ་མ་སོང་། མེ་ཏོག་འདི་ཁ་སང་འདི་ག་རེ། འདི་མེ་ཏོག་འདི་ང་ལ་ཧྥི་རི་སྤྲད་སོང་ར། མེ་ཏོག་གཞན་པ་ད་ཉོས་ཡིན་ར་ང་རང་། ཨ་ནི་ཁ་སང་རྒྱ་གར་དེ་ལ་ཡིན་པ། བལ་ཡ་ལ་ཡིན་པ། ད་इतना सारा गमला खरीदा ལ་ཡིན་པ། མིན་ད་इतना सारा फूल खरीद के एक फ्री में तो देना चाहिए ལ་ཡིན་པ། ཨ་ནི་མེ་ཏོག་དེ་སྤྲད་སོང་། མེ་ཏོག་དེ་མིང་ཧ་གོ་མ་སོང་ར། མེ་ཏོག་སེར་པོ་དང་དམར་པོ་འདྲ་ཞིག་འདུག་ གསལ་པོ་དང་མང་པོ་ཞིག་བསྡད་ཤག་དཀྱིལ་མ་དཀྱིལ་མ་ཟེར་ལ་དགའ་པོ་ན། འདི་མེ་ཏོག་དེ་ལ་མིང་མེད་རྡོ་རྗེ་ཡིན་ད་ལོ་ཀུ་ཆེ། མིང་མེད་རྡོ་རྗེ་ལབ་ན་མིང་མེད་རྒྱུ་ང་རང་ཡང་ཤེས་ཀྱི་མེད་ར། མིང་མེད་རྡོ་རྗེ། ཕ་ལ་ཝར་མིང་མེད་རྡོ་རྗེ་ལབ་ཤག་མེ་ཏོག་དེ་ལ་མིང་གཅིག་ལྟ་ཡོད་ཀྱི་རེད་ན་ང་ཁ་སང་སྐད་ཆ་དེ་དྲན་པ་བརྗེད་སོང་ལ། ཁྱེད་མེད་རེད། ངའི་མིང་གསར་པ་ཞིག་སྤྲད་ས་མིང་མེད་རྡོ་རྗེ་ལབ། མིང་མེད་རྡོ་རྗེ་མེ་ཏོག་མིང་མེད་རྒྱུ། ང་སྤུ་གུ་ཚོ་ལོས་ཡོད་སློབ་གྲྭ་ལ། སྤུ་གུ་དེ་ཚོ་སློབ་གྲྭ་ལ་ཡོད་དཔེར་ན་ཆ་བཞག་ན། ཡིག་ཚད་དང་ནི། ཡིག་ཚད་དང་འཛོམས་པ་སྤུ་གུ་ཁ་ཤས། ཡིག་ཚད་ནང་ལོགས་ལ། ཡིག་ཚད་ཀྱི་ཨན་སར་ཤིཊ་སྒང་ལ་ནི། སོ་སོ་གི་མིང་བྲིས་དྲན་པ་བརྗེད་དོ། ཨ་ནི་མཚམས་མཚམས་བྲིས་དེབ་དེ་ཚོ་ལ་མིང་བྲིས་དྲན་པ་བརྗེད་དོ། ཨ་ནི་ངའི་སྤུ་གུ་དེ་ཚོ་ལ་ཡོད་འཛིན་གྲྭ་ལ། མིང་མེད་རྡོ་རྗེ། མིང་མེད་རྡོ་རྗེ་སུ་རེད་ལབ་ཡོད། སྤུ་གུ་ཚོ་ཧང་སང་ཧང་རོ་སང་གི། ཁྱེད་ལ་མིང་མེད་རྡོ་རྗེ་ཡོད་མ་རེད། ང་ཧ་གོ་ཡོད་ལབ་ཡིན་པ། མིང་མེད་རྡོ་རྗེ་མེད་པ་འོན་ཙང་མིང་མེད་རྒྱུ་རྡོ་རྗེ་ལབ་ཡིན་པ་མིང་། མིང་འགྲོ་ཆོག་ལབ་ཀྱི་ཡོད། མིང་མེད་རྡོ་རྗེ། མེ་ཏོག་དེ་མིང་ལ་མིང་མེད་རྡོ་རྗེ། ལ། ཇེ། མེ་ཏོག་དེ་ངས་ཁོང་ཁྲོ་ཟ་ཡོད་ཟེར་ཏེ་ང་ལ་མིང་ཐོ་བཏགས་ཡོད་ལབ་ཤེས་མིན་ཅི། ང་ཚོ་ལ་མིང་ཐོ་བཏགས་ན་ཉོབ་ཀྱི་འདུག་གཅིག་པ་གཅིག་ཡང་མེ་ཏོག་དེ་ལ་ཁོ་རང་མིང་གཅིག་ཡོད་ཀྱི་རེད། ང་རང་ངོས་ནས་མིང་མེད་རྡོ་རྗེ་འགྲོ་ལབ་ན་ཡག་པོ་མེད་ཀྱི་ར། ཡག་པོ་མེད་དངོས་གནས་སོང་། མ་རེད། མིང་ཐོ་བཏགས་ཡོད་མ་རེད་ད་ལོ། དགོངས་དག་དགོངས་དག་ལས་ཤེས། ཨ་ཡོ་ད། སྐྱེ་བ་གང་ཚོ་ཚུར་རྒྱལ་སི་ད་དཀའ་ལས་ཁག་སོང་སོང་། ད། Now it's time for what? For what? It's time for cactus, right? It's time for cactus. Cactus གི་ species, species མི་འདྲ་བ་གཉིས་འདུག་ར། ད་ cactus གཉིས་ལྷག་སོང་ར། Cactus གཉིས་འདུག་ད་གཅིག་འདི་གི་མིང་ད་གཅིག་པ་རེད་ཤག Bunny ear cactus རེད་ཤག Bunny ear cactus རེད་ཤག་མིང་། མིང་ bunny ear cactus རེད་ཤག་དེ་གཅིག་དགོངས་དག་གཅིག་གི་ཚོན་ཁྲ་དེ་ཨེ་འདྲ་རེད་ཤག་དེ་ bunny cactus གི་གཅིག་གི་ཚོན་ཁྲ་དེ་ཡོད། This orange type འདྲ་བོ་ཞིག་འདུག་དེ་ལ་ཚེར་མ་ཡོད་ས་རུང་། Bunny ear cactus རེད་ཤག་མིང་དེ། ཨ་རེ་བྲིས། Bunny ear cactus བྱས་གཅིག་གི་མིང་དེ། གཞན་པ་དེ་ bunny ear cactus རེད་ཤག་ཁོང་ཚོ་གཉིས་ཀྱི་ཚོན་ཁྲ་ལ་ཁྱད་པར་ཡོད་ས་རེད། ཚོན་ཁྲ་ལ། ཚོན་ཁྲ་ལ་ཁྱད་པར་ཡོད་ས་རེད། འདི་རྩ་བ་ཡོད་ན་རྩ་བ་ལ་ཏི་སི་སྐད་ཆ་དེ་འདྲའི་རུ། འདི་བྱེ་མ་ལ་བྱེ་མ་ལ་འདི་བཞག་འདུག་ག་རེ་ཁོང་ཚོས། བྱེ་མ་འགྲོ་མང་པོ་སྐོར་ལ་སོ་དེ་ལ། Bunny ear cactus དེ་དེ་ལ་བཏགས་པ་ར་སྙིང་རྗེ། Bunny ear cactus ལ་ཤ། Bunny ear ལ་ར་འདི་གཞས་ག་རེ་དྲན་སོང་ལབ་པས། Hello dumpling dumpling, hello honey bunny, feeling something something, hello honey bunny, honey bunny. ཀྲུ་ཀུར་ཀྲུ་ཀུར་ལ་ཤ་ཤེ། Hello གཞས་དེ་དྲན་སོང་། Bunny ear cactus. Bunny, bunny, bunny. Bunny ear cactus. Bunny ear cactus རེད་དེ། Bunny ear cactus རེད་ཤག་ཨམ་ཅོག་གི་བཟོ་ལྟ་འདྲ་བོ་ཡོད་ཀྱི་རེད་དེ། དེ་གི། འདི་ཨམ་ཅོག་གི་བཟོ་ལྟ་འདྲ་བོ་ཞིག་འདུག་ཨམ་ཆི་ཚང་ལས་ཡོད་ཀྱི་སྙིང་རྗེ་ཕུལ། Bunny ear cactus. Bunny ear plants གཉིས་པ་དེ་བཏབ་པ་ཡིན་པ། ང་ལ་ཁ་སང་ཉོ་ག་འགྲོ་ཙམ་པ་ཡང་། ང་ལ་བལ་ལ་ཅོ་ཅོ་དེ་དང་ཨ་ཅག་ཞིག་འདུག་ར་བལ་ལ། Green house ལ། བལ་ལ་ཁོང་ཚོ་གི་ bunny ear plant གཉིས་བཏོན་ཟེར་ར། ཨ་ནི་ང་རང་གཉིས་ཀ་སྙིང་རྗེ་པོ་མཐོང་ཟེར་ར། ཨ་ནི། ད་དངོས་གནས་བྱས་ན་ད་འཆར་གཞི་ད་གཅིག་ཉོ་ཡ་ཡིན་ད་ར། ཡིན་ནའི། གཉིས་ཀ་སྙིང་རྗེ་པོ་མཐོང་ཟེར་ར། ཌི་སའིཌ་བྱེད་ཐུབ་མ་སོང་ཟེར་ར། ག་རེ་ཉོ་དགོས་ཡོད་མེད། ཨ་ནི་ཐག་ཆོད་ཐུབ་མ་སོང་། བྱས་ཙང་ང་རང་། ཨ་ནི། གཉིས་ཀ་སྙིང་རྗེ་པོ་མཐོང་ཟེར་ར། གཉིས་ཀ་ཉོས་བཞག་ཡིན་པ། གཅིག་ཚོན་ཁྲ་དཀར་པོ་རེད་ཤག Bunny ear plants དེ། ཨ་ནི་གཅིག་གི་ཚོན་ཁྲ་དེ་འདི་རེད་ཤག་ག་རེ་དཀར་པོ་དེ་རེད་ཤག་དེ་དཀར་པོ། ཚོན་ཁྲ་དཀར་པོ། ཚེར་མ་འདུག་དེ་ལས་ད་ནི་ཨེར་པ་ལག་ད་བ་ནི་ཨེར་པ་ལན་ཊི་ཟེར་ཚར་སོང་། ད་ཕའི་ནལ་ལི་ཕའི་ནལ་ལི་ཕའི་ནལ་ལི་ལ་ཤ། ད་ཚེར་མ་ཡོད་རྒྱུ་པ་ལན་ཊི་ལ་སོ། ཡིན་ཅེ་ཚེར་མ་ཡོད་རྒྱུ་ལ་ད། ཨོ་ཡོ། ད། དེ་ལས་ཞ་ཁོ་གི་མིང་དེ། སི་པེ་ལིང་ག་འདྲ་བྱེད་པ་ད་མ་མི་ལེ་རི་ཡ། ཨོ་ཁེ། མ་མི་ལེ་རི་ཡ། དེ་ངས་ད་འདི་ཀེག་ཊས་རེད་ད། ཀེག་ཊས་གསུམ་ཉོས་ཡིན་པ། ཡིན་ནའི་ཁོང་ཚོ་གི་སི་པི་ཤིས་ལོགས་ཀ་ལོགས་ཀ་རེད་ད། ཀེག་ཊས་གཉིས་ད་གཅིག་པ་རེད་ཤག་བ་ནི་ཨེར་པ་ལན་ཊི་རེད་ཤག་ད། ཨ་ནི་ཁོ་གི་མིང་དེ་དེ་རེད་ཤག་མ་མི་ལེ་རི་ཡ་ཨེ་ལེ་གན་སི་ལབ་དེ་རེད་འདུག་ར། ད་ཁོ་ལྟ་བའི་གི་དུས་ཚོད་རེད། ཕེ་ཁོ་ལ་ས་ཨོ་སི་ག་ལ་ག་ཙམ་ཞིག་འདུག་ཡང་ཚེར་མ་ཟུག་ཟུག་ཡ་དེ་ཞིག་འདུག་ང་འདི་ག་ཡང་དང་པོ་ནང་བཞིན་ཟུག་པ་བྱེད་མ་ཚར་ར། གཟབ་གཟབ་བྱིན་བྱེད་ན་མ་ཤེས་དེ་ད། ཁོ་ལ་གཟབ་གཟབ་བྱིན། ཏིང་ཅུ་ཞིག་མ་ཤེས་མི་འདུག་ང་རྩ་བ་རིང་པོ་འགྲོ་ཞོར་བསམ་བསམ་དེ་ཅུ་ཞིག་ཐུང་ཐུང་ཞིག་མ་ཤེས་མི་འདུག་ལྟ་དུས་ཙམ་པ་ཆེ་ཏོག་མཐོང་ཟེར་ར། ཨ་ཡོ་རྩ་བ་ག་འདྲ་ཡོད་ན་དེ་རྩ་བ་ཁྱོད་ཡོད་ན། དེའི་བྱེ་མ་གི་པོར་ཤན་མང་པོ་བླུགས་དུས་བྱེ་མ་ནང་ལོགས་མང་པོ་སྐྱེས་ཡོད་ཟེར། བྱེ་མ་ཡོད་ང་ཚོ་ནང་གི་ཁང་པ་བཟོས་དུས་ཙམ་པ་བྱེ་མ་བེད་སྤྱོད་གཏོང་གི་ཡོད། བྱེ་མ་ཁ་ལོ་ད་རེ་ཏ་རེ་ཏ་ལ་ཡོད་རྒྱ་གི་ནང་ལོགས། འོ་འདི་རེད་ཤག་བྱེ་མ་མང་པོ་བླུགས་ཤག་དེ་ནང་ལོགས། སི་པི་ཤིས་དེ་ནང་ལོགས། ཀེག་ཊས་ཀྱི་སི་པི་ཤིས་དེ་ནང་ལོགས་བྱེ་མ་ཨོ་སི་མང་པོ་བླུགས་ཤག་འོ་ད་དེ། ཚེར་མ་ཟུག་གི་ཞིག་འདུག་ནས་སོང་། དང་པོ་བྲོ་བ་འདི་གཅིག་ལྟ་ཚར་ར་ངས་ཟུག་ནས་འདི་ག་འདྲ་ཡིན་པ་འདི། འདི་སྙིང་རྗེ་མོ་འདུག་ད་དངོས་གནས་བཤད་ང་ག་རེ་ན་འགྲོ་ཟེར་ན་ཡ་འདི་གང་འདི་གང་ལ་ཡ། ནི་མེ་ཏོག་སྙིང་རྗེ་མོ་ཞིག་སྐྱེས་འདུག་མེ་ཏོག་ཚོན་ཁྲ་སྙིང་རྗེ་མོ་ཞིག་སྐྱེས་འདུག་དེ་ཡང་། ཨ་ནི། ཨ་ནི་དེ་ཕའི་ནལ་ལི་ང་མེ་ཏོག་ཚང་མ་བཏབ་ཚར་ཡིན་པ། ད་མེ་ཏོག་ཚང་མ་ངས་ད་ལྟ་ཊེ་བལ་འདི་སྒང་ལ་སི་ཀུན་སི་སྒང་ལ་བཞག་ཨ་ནི་ཐེངས་གཅིག་སྟོན་དགོས་ར། ལགས་སོ། ཨོ་ད་དེ་ང་རང་གིས་ཨ་ནི་ཕའི་ནལ་ལི་ད་རིང་ཨ་ནི་མེ་ཏོག་ཆུ་འདི་བཏབ་ཚར་ཡིན། ཨ་ནི་མེ་ཏོག་ཚང་མ་ལ་ཨ་ནི་ཁོ་རང་ཚོ་ཁོ་རང་ཚོ་གི་མིང་བཀར་བཞག་ཡོད་དེ། དེ་བི་ལི་ཌིང་ཧར་ཊི་བྱས། ཨ་ནི་ཚུར་ཕྱོགས་དེ་མ་ནི་པ་ལན་ཊི། ཨ་ནི་གསུམ་པ་དེ་སི་ནེག་པ་ལན་ཊི། ཨ་ནི་བཞི་བ་དེ་བ་ནི་ཨེར་ཀེག་ཊས། ལྔ་བ་དེ་དེ་མ་མི་ལེ་རི་ཡ་ཨེ་ལེ་གན་སི། ཨ་ནི་དྲུག་པ་དེ་བ་ནི་ཨེར་ཀེག་ཊས་བྱས། བདུན་པ་དེ་མེ་ཏོག་སེར་པོ་ཡོད་རྒྱུ་དེ་མིང་མེད་རྒྱུ་ཧ་ངེས་ལ་སོ། ཨ་ནི་དེ་བདུན་པ་དེ་ག་རེ། ཌྲ་སེ་ན་རེཌ་རུ་བི་བྱས། ཨ་ནི་དགུ་བ་དེ་ཀྲོ་ཊོན་པ་ལན་ཊི་བྱས། ཨ་ནི་10་བ་དེ་ལེ་མོན་སི་པི་རེས། ལེ་མོན་སི་པི་རེས་ཀྱི་ལ་ཡོད་ཤག་ད་ཅི་ང་དང་པོ་དང་པོ་དེ་ལ་ད་ང་དང་ཤོས་བཞག་ཤོ་བཞག་བཏབ་སོང་། ཡིན་ནའི་བཞག་དུས་ཙམ་པ་ང་ལ་ལཱས་ལ་ཆགས་འདུག་དྲ་ལ་ཡོད་ཤག་སྙིང་རྗེ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་སྒང་ལ་ཡིན། ཕའི་ནལ་ལི་ཨ་ནི་དེ་ང་རང་གི་ཨ་ནི་ད་རིང་གི་པ་ལན་གོལ་འདི་གྲུབ་སོང་། མེ་ཏོག་བཏབ་པའི་གི་ང་རང་གི་འཆར་གཞི་དེ་ས་ཁ་སང་ནས་ཡོད། ད་ཨ་ནི་གནམ་གཤིས་རྐྱེན་གྱིས་ཨ་ནི་ང་རང་དེ་བཏབ་ཐུབ་མ་སོང་། ད་རིང་གི་ང་རང་གི་གོལ་འདི་ཨ་ཅིབ་ཆགས་ར་ད་སག་སེས་ཆགས་ར། ཨ་ནི་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་རིང་གི་བརྙན་ཐུང་དེ་ཨ་ནི་ད་ག་རང་སྒང་ལ་སོན་ཡིན་ར། ངེད་ཀྱི་ཨ་ནི་མེ་ཏོག་བཏབ་པའི་འདི་སྒང་སོན་ཡིན་ར། ཨ་ནི་ད་མུ་མཐུད་ནས་ནི་ རྒན་ས་ཆེན་གྱི་ཨ་ནི་བརྙན་ཐུང་ཨིན་ཊེ་རེ་སི་ཊིང་ཚོ་དེ་ནི་ཁྱེད་ལི་རེད། ད་ང་ད་ལྟ་next upcoming Saturday ལ་ནང་ལ་འགྲོ་ཡིན་པ། ཨ་ནི་ཕ་ནང་གི་ཡང་ནང་ལ་ཡང་ཝའིཕ་དང་ད་ལྟ་ཕེ་མི་ལི་དང་ཝའིཕ་མཉམ་དུ་བརྙན་ཐུང་བཟོས་ཡིན་ལ། ཨ་ནི་ངའི་ཡུ་ཊུབ་གི་ཨ་ནི་ནང་མི་དེ་ཚོ་གི་ཀོ་མེན་ཊི་དུ་ཁྱོད་རང་ཝའིཕ་མཉམ་དུ་བི་ཌི་ཡོ་བཟོས་ན་ཡག་པོ་ཡོད་རེད་འགྲོ་ལེ་དོ། བྱས་ཙང་ཨ་ནི་ཁྱོད་ཚོ་གི་ཀོ་མེན་ཊི་དེ་ལ་དང་པོ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱོད་ཚོ་གི་ཀོ་མེན་ཊི་དེ་ལ་བེ་སི་བྱས་ནས་ད་ང་ད་ལྟ་ upcoming Saturday Sunday ནང་ལ་འགྲོ། ཨ་ནི་ང་རང་ཕེ་མི་ལི་མཉམ་དུ་ཝི་ལོག་བཟོས་ཡིན། ཨ་ནི་རྣམ་པ་ཚང་མ་ལོ་ཨ་ནི་ད་རིང་གི་བརྙན་ཐུང་དེ་ནི་ཡག་པོ་མཐོང་ཡོད་ན། ཨ་ནི་ངའི་ཆེ་ནལ་དེ་ལ་ཨ་ནི་ངའི་ཡུ་ཊུབ་གི་ད་རིང་གི་ཝི་ལོག་དེ་ལ་ལའིཀ་ཀོ་མེན་ཊི་ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་སོ་སོ་ནང་མི་དང་སྤུན་མཆེད་ནང་མི་ཨ་ནི་སོ་སོ་ངོ་ཤེས་པ་གྲོགས་པོ་གྲོགས་མོ་རྣམས་ལ་ཨ་ནི་ངེད་ཀྱི་བརྙན་ཐུང་འདི་ཤེར་བྱེད་རོགས་ཞེས་ཞུ་ཡིན། ལགས་སོ། ཐུགས་རྗེ་གནང་དང་བཀའ་དྲིན་ཆེ། ཨ་ནི་ནེག་སི་ཝི་ལོག་དེ་ལ་མགྱོགས་པོ་མཇལ་ཡོང་།